རེད་ལ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་བོད་མི་ལོ་ན་བགྲེས་སོང་རྣམས་ལ་ལྟ་སྐྱོང་བྱེད་ཕྱོགས་ཀྱི་ལས་འཆར་འོག་སྒང་ཏོག་ཁུལ་གྱི་བོད་མི་ལོ་ན་རྒན་པ་དབང་པོ་སྐྱོན་ཅན་དང་དགོས་ངེས་ཅན་ཁག་ཅིག་ལ་འཁོར་ལོའི་རྐུབ་སྟེགས་དང་འཁར་རྒྱུག་སོགས་བགོ་འགྲེམས་ཞུས་གནང་སོང་། གོམ་པ་སྐྱོན་མ་ཐུབ་མང་པོ་ཡོད་རེད། དེ་བྱུང་ན་ཝིལ་ཅེར་དེ་ཡོད་ན་ཨ་ནི་ཕར་ཚུར་ཚོགས་འདུ་ཕེབས་དགོས་ཀྱི་ནའི་རེད། ཞབས་བརྟན་ཕེབས་དགོས་ཀྱི་ནའི་རེད། ག་པར་ཕེབས་དགོས་ནའི་དེ་ཕན་ཞེ་པོ་ཞིག་ཐོགས་ཀྱི་རེད་བསམ་གྱི་འདུག་མ་འོངས་པ་ཨ་ནི་དེའི་གྲས་གསོལ་རས་གནང་རོགས་གནང་ཞུ་ཡ་ཡིན། ང་ཞེ་པོ་ཅིག་སེམས་པ་དགའ་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། འཁར་རྒྱུག་གནང་སོང་། རྐུབ་བཀྱག་གནང་སོང་། ང་ཚོར་དཔེ་དགའ་སྤྲོ་ཆེན་པོ། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། བཀའ་དྲིན་ཆེ་གནང་། དེ་སྒང་ཏོག་ས་ཁུལ་གཅིག་པུ་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ཡང་གཞིས་ཆགས་དང་ཁ་ཐོར་ཚང་ཡོངས་ལ་འདུག་སེ་སོང་ཙང་ཐུགས་རྗེ་ཆེ་འདི་བྱས་པ་རེད། ད་ལྟའི་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ཉེ་ཆར་རང་ད་ང་ཚོ་བཀའ་མངགས་ཞུས་བྱས་གནང་བྱས་ས་གནས་ས་ཐོག་སླེབས་བྱས་དེ་རིང་འདུག་སེ་ཅིག་མར་བགོ་འགྲེམས་ཞུ། རྩ་བའི་ཆ་ནས་ང་ཚོ་དེ་ཝིལ་ཅེར་དེ་མི་ལྔ་རེད། ལྔ་ནས་ད་དེ་ནས་ཐོ་སྤྲད་རྒྱུ་ན་གཅིག་འདུག་བྱས་འདས་གྲོངས་ཕྱིན་ཤག་དེ་ནས་འཁར་རྒྱུག་དེ་མི་དྲུག་ལ་འདུག་བྱས་དེ་རིང་འདུག་སེ་མར་བགོ་འགྲེམས་ཞུ་ཐུབ་པ་བྱུང་སོང་ཞུ་ཡ་ཡིན།